གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་156་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བྱས་ཙང་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་བོད་པ་རང་ཉིད་ཀྱིས་འདོན་སྤེལ་གནང་བའི་ཨ་ནི་གསར་ཤོག་ཐོག་མ་ག་དུས་བྱུང་བའི་སྐོར་དང་། དེ་ནས་ཨ་ནི་བོད་པའི་གསར་ཤོག་གཞན་པ་གང་དང་གང་བཏོན་ཡོད་པ་རྣམས་མདོར་བསྡུས་སྙིང་བསྡུས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཕྱིའི་མི་རིགས་ཤིག་གིས་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་ཚགས་པར་ཐོག་མ་དེ་ཕྱི་ལོ་1904་ནས་ཨ་ནི་50་ང་གྲངས་བར་དུ་བཏོན་ཡོད་པ་ཚང་མ་ཨ་ནི་ལེ་ཚན་གོང་མ་དེ་ལ་ཡང་ངོ་སྤྲོད་ཞུས་ཡོད། ད་རེས་ལེ་ཚན་འདི་ལ་ཡང་ཨ་ནི་1960་ཐམ་པ་ནས་བྱས་བོད་པ་རང་ཉིད་ཀྱིས་ཨ་ནི་བོད་ཀྱི་སྐད་ཡིག་ཐོག་ལ་ཨ་ནི་ཚགས་པར་ཐོག་མ་ག་འདྲས་བཏོན་ཡོད་པ་དང་། དེ་ནས་རིམ་པས་ག་རེ་ག་རེ་བྱུང་ཡོད་པ་རྣམས་ངོ་སྤྲོད་ཞུ་གི་ཡིན། སྤྱི་ལོ་1960་ཐམ་པ་ཟླ་བ་3་པའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་དང་སྟབས་བསྟུན་ནས་ཨ་ནི་ས་གནས་དེ་ཀ་བློན་སྦུག་ས་གནས་དུ་སྣུམ་འཁོར་ཐོག་ནས་ཨ་ནི་པར་སྐྲུན་གནང་སྟེ། རྩོམ་སྒྲིག་དང་པར་སྐྲུན་གནང་བའི་ཨ་ནི་ཚགས་ཤོག་དང་པོ་དེའི་མིང་ལ་ཡང་རང་དབང་གསར་ཤོག་བྱས་ནས་འདོན་སྤེལ་གནང་ཡོད་པ་དེ། བོད་པ་ཞིག་གིས་ཨ་ནི་བོད་ཡིག་ཐོག་ནས་པར་སྐྲུན་དང་རྩོམ་སྒྲིག་དང་པར་སྐྲུན་འགྲེམས་སྤེལ་གནང་བའི་ཨ་ནི་གསར་ཤོག་དང་པོ་དེ་འདུག་ཟེར་ནས་ཆགས་ཡོད་རེད། བྱས་ཙང་ལོ་རྒྱུས་ཐོག་ལ་ཡང་ཐེངས་དང་པོར་འདོན་སྤེལ་གནང་བའི་ཨ་ནི་གསར་ཤོག་འདི་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་གིས་ཨ་ནི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་འདོན་སྤེལ་གནང་བའི་གསར་ཤོག་འདི་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་བོད་ཀྱི་མི་རིགས་ཤིག་གིས་ཨ་ནི་བོད་ཡིག་གི་གསར་འགྱུར་འདོན་སྤེལ་གནང་བ་ཐེངས་དང་པོ་ཡང་ན་ཨང་དང་པོ་དེ་འདུག་ཟེར་ནས་ཆགས་ཀྱི་ཡོད་རེད། དེ་ནས་སྤྱི་ལོ་1963་ལོ་ལ་ཡང་རྡོ་རྗེ་གླིང་ས་ཁུལ་དུ་བདེ་སྲུང་བཀའ་ཟུར་ལྷ་མོ་ཚེ་རིང་ལགས་མཆོག་གིས་གཙོ་འགན་བཞེས་པའི་ཐོག་ནས་ཡང་ཚགས་པར་ཅིག་བཏོན་གནང་ཤག་དེ་ལ་ཡང་ཨ་ནི་རང་དབང་སྲུང་སྐྱོབ་བྱས་ནས་མིང་དུ་བཏགས་གནང་བྱས། ཉིན་བདུན་རེའི་གསར་ཤོག་འདུག་བྱས་ནས་འདོན་སྤེལ་གནང་ཤག་དེ་རྗེས་ལ་ཡང་སྤྱི་ལོ་1965་ལོ་ལ་ཡང་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་དང་ཨ་ནི་བཀའ་ཟུར་ལྷ་མོ་ཚེ་རིང་ལགས་རྣམ་གཉིས་བཀའ་མོལ་གནང་བྱས། ད་གཅིག་རྡོ་རྗེ་གླིང་གཅིག་བཏོན། ཨ་ནི་འདི་ག་རེ་ཟེར་དགོས་རེད། བཀའ་བློན་སྦུག་ནས་གཅིག་བཏོན། འདི་འདྲ་གནང་མ་དགོས་བྱས། གཉིས་ཟླ་སྒྲིལ་བྱས། ད་ང་ཚོ་ཚགས་པར་གཅིག་བཏོན་ནས་ནུས་ཤུགས་ཆེ་རུ་བཏང་གི་ཡིན་ཟེར་ནས། ཨ་ནི་རང་དབང་གསར་ཤོག་དང་རང་དབང་སྲུང་སྐྱོབ་ཟེར་དེ་གསར་ཤོག་གཉིས་དེ་གཅིག་ལ་སྒྲིལ་བྱས། ཨ་ནི་མིང་ག་འདྲ་ཅིག་བཟོས་གནང་བ་རེད་ཟེར་ན། བོད་མིའི་རང་དབང་ཟེར། ད་ལྟ་ང་ཚོའི་ད་ལྟའི་ཆ་ལ་ཡིན་ན་ཡང་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་བཏོན་དང་འདོན་བཞིན་པའི་ཨ་ནི་བོད་མིའི་རང་དབང་གསར་ཤོག་འདི་ད་མིང་འདི་ཐོག་མ་དེ་དུས་ཆགས་རེད། སྤྱི་ལོ་1965་ལོའི་ཨ་ནི་གསུམ་བཅུའི་དུས་དྲན་དང་སྟབས་བསྟུན་བྱས། ཨ་ནི་གཅིག་ཏུ་ཟླ་སྒྲིལ་བའི་གསར་ཤོག་བོད་མིའི་རང་དབང་དེ་འདོན་སྤེལ་གནང་ཡ་དེ་འདྲ་བྱས་ནས་འགོ་བཙུགས་གནང་ཤག་སྐབས་དེ་དུས་ཐོག་མ་ཨ་ནི་ཁོ་རང་ཚོས་ཉིན་རེའི་གསར་ཤོག་བྱས་བྱས་ཉི་མ་ཉི་མ་ལ་བཏོན་གནང་བྱས་སྐུ་ལས་ཞེ་དྲག་བསྐྱོན་གནང་གི་འདུག་ཨ་ནི་སྤྱི་ལོ་1968་ལོ་ནས་བྱས་ཨ་ནི་ཚགས་པར་དེ་བདུན་རེའི་གསར་ཤོག་བཟོས་གནང་བྱས། ཨ་ནི་བདུན་ཕྲག་རེ་རེ་ཐེངས་མ་རེ་རེ་བཏོན་གནང་བྱས་འདུག་བྱས་ནས་ཡིན་པ་རེད། དེ་ནས་སྤྱི་ལོ་1969་ཟླ་བ་10་པའི་ཚེས་2་ལ་ཡ་བོད་གཞུང་གི་འོག་ལ་ཡ་སྟངས་འཛིན་འོག་ལ་ཆ་ཚང་ཚུད་གནང་བྱས། ཨ་ནི་རྡོར་གླིང་ནས་མུ་མཐུད་ནས་ཨ་ནི་རང་དབང་གསར་ཤོག་བདུན་ཕྲག་རེ་རེ་ཐེངས་རེ་རེ་བཏོན་གནང་བྱས། སྤྱི་ལོ་1988་བར་དུ་འདུག་བྱས་ནས་བཏོན་གནང་ཤག་ཨ་ནི་སྤྱི་ལོ་1988་ལོ་ནས་ཨ་ནི་གནས་སྤོས་གནང་བྱས། ཨ་ནི་རྡ་རམ་ས་ལ་ལ་གནས་སྤོས་གནང་བྱས། ཨ་ནི་ད་ལྟ་བར་ཨ་ནི་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་འདོན་སྤེལ་གནང་བཞིན་པའི་ཨ་ནི་རང་དབང་གསར་ཤོག་གི་ལོ་རྒྱུས་དེ་འདི་འདྲ་རེད་འདུག་བྱས་ཙང་སྐབས་དེར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་དང་ཨ་ནི་བཀའ་ཟུར་ལྷ་མོ་ཚེ་རིང་ལགས་མཆོག་ད་ག་ནང་བཞིན་གྱི་ཨ་ནི་སྐུ་ངོ་ལྷ་དབང་ལགས་སོགས་ནས་ཨ་ནི་འབད་བརྩོན་གནང་བ་ལ་བརྟེན་ནས་ཨ་ནི་བོད་མིའི་རང་དབང་གསར་ཤོག་འདི་རྒྱ་གར་གཞུང་ལ་ཡང་ཐོ་འགོད་གནང་བྱས། ཨ་ནི་ཚགས་ཚུད་པོ་ཅིག་དང་བརྟན་པོ་ཅིག་འདུག་བྱས་ནས་འདོན་སྤེལ་གནང་ཐུབ་པ་དེ་ཁོ་རང་ཚོའི་བཀའ་དྲིན་རེད་ཤག་དེ་ནས་ཡང་སྤྱི་ལོ་1961་ལོ་ལ་ཡ་སྒང་ཏོག་འབྲས་ལྗོངས་བློན་ཆེན་ལས་ཁུངས་ནས་ཨ་ནི་རྩོམ་སྒྲིག་དང་འགྲེམས་སྤེལ་གནང་བའི་ཨ་ནི་གསར་ཤོག་ཅིག་འདུག་དེའི་མིང་ལ་ཡ་ཨ་ནི་ཡར་རྒྱས་གོང་འཕེལ་ཟེར་ནས་ཞུ་གི་འདུག་འོ་གསར་ཤོག་དེ་འདྲ་ཅིག་ཨ་ནི་བོད་ཡིག་ཐོག་ལ་འདོན་སྤེལ་གནང་འདུག་དེ་ནས་སྤྱི་ལོ་1965་ལོ་ལ་ཡ་འབྲས་ལྗོངས་བྱེ་མ་སྟག་ཟེར་ནས་ཨ་ནི་འབྲས་ལྗོངས་གཞུང་གི་གཞུང་འབྲེལ་གྱི་གསར་ཤོག་བོད་ཡིག་ཐོག་ལ་དེ་འདྲ་ཅིག་བཏོན་གནང་ཤག་འབྲས་ལྗོངས་བྱེ་མ་སྟག་དེ་མུ་མཐུད་ནས་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་བཏོན་གནང་བྱས། དེ་རིང་སང་ད་མཇལ་ཡོད་ན་མེད་ན་སྔ་མ་མང་པོ་ཞིག་མཇལ་ཡོད་རེད། ཡ་འདི་གི་རྩོམ་སྒྲིག་པ་ཨ་ནི་ཚེ་དབང་རྟ་མགྲིན་ལགས་བྱས་ནས་མི་མང་པོས་ངོ་མཁྱེན་གྱི་རེད། དེ་ནས་སྤྱི་ལོ་1968་སྤྱི་ཟླ་10་པའི་ནང་ལ་ཡ་ཨ་ནི་ཤེས་བྱ་ཟེར་ནས་ཨ་ནི་ད་ལྟ་ང་ཚོས་གཟིགས་བཞིན་པའི་གསར་ཤོག་འདི་སྐབས་དེ་དུས་བཏོན་གནང་ཤག་ད་དེའི་དུས་དེའི་ཚེ་ལ་ཡ་ཨ་ནི་སྐབས་དེ་དུས་ཤེས་བྱ་དེ་གསར་ཤོག་གི་གསར་འགྱུར་གྱི་ངོ་བོ་རང་མ་ཡིན་པ་བྱས། མང་པོ་ཅིག་ཨ་ནི་རྒྱུན་ཤེས་ངོ་སྤྲོད་བྱས། ཨ་ནི་གསར་འགྱུར་ཡོད་པ་བྱས། འོ་དེ་འདྲས་རེད་འདུག་བྱས་ཙང་ཤེས་བྱ་དེ་ཐོག་མར་ཨ་ནི་སྐུ་ངོ་བཀའ་ཟུར་ བསོད་ནམས་སྟོབས་རྒྱལ་ལགས་མཆོག་དང་བཀའ་ཟུར་བསྟན་འཛིན་དགེ་བྱེད་ལགས་མཆོག་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་མཆོག་བཅས་ཁོ་རང་ཚོ་མི་སྒེར་ཁག་ཅིག་རུག་རུག་བྱས་བྱས་ད་ང་ཚོ་དེ་འདྲ་ཞིག་བཏོན་གནང་གི་འདུག་བྱས་ནས་ཨ་ནི་ཐོག་མ་བཏོན་གནང་། ཨ་ནི་ཕྱིས་སུ་ད་ཤེས་བྱ་དེ་ཨ་ནི་བོད་གཞུང་ལ་ཡང་རྩིས་འབུལ་གནང་བྱས། ཨ་ནི་སྤྱི་ལོ་1971ལོར་ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཟླ་སྒྲིལ་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ནས་ད་ལྟ་ཡང་མུ་མཐུད་ནས་འདུག་བྱས་ནས་འདོན་སྤེལ་གནང་དང་གནང་བཞིན་པ་བཅས། ད་ལྟའི་ཆ་ལ་ཨ་ནི་གསར་འགྱུར་རང་གི་ངོ་བོ་བྱས་གཙོ་བོ་དེའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ཁག་གཙོ་བོར་བཏོན་པའི་ཐོག་ནས་ཨ་ནི་འདུག་བྱས་ནས་རེད་འདུག་དེ་ནས་སྤྱི་ལོ་1974ལོ་ལ་ཡ་རྡ་ས་དབུས་བོད་ཀྱི་གཞོན་ནུའི་ལྷན་ཚོགས་ངོས་ནས་འདོན་སྤེལ་གནང་བའི་ཨ་ནི་དུས་དེབ་རང་བཙན་ཞེས་པ་དེ་ཨ་ནི་ཐོག་མ་འདུག་བྱས་ནས་འདོན་སྤེལ་གནང་བཞག་རང་བཙན་དུས་དེབ་དེ་ལོ་གཅིག་གི་ནང་ལ་ཡ་འདྲ་མི་འདྲ་པར་སྐྲུན་གནང་བཞག་མཚམས་རེ་ལོ་གཅིག་གི་ནང་ལ་ཐེངས་མ་གཉིས། མཚམས་རེ་བཞི། མཚམས་རེ་དྲུག་ཁ་གྲངས་དེ་འདྲ་མིན་སྣ་ཚོགས་ཅིག་འདུག་བྱས་ནས་པར་སྐྲུན་གནང་བཞག་རང་བཙན་དུས་དེབ་འདིའི་ནང་ལ་གཙོ་ཆེ་ཤོས་དེ་ག་རེ་བཏོན་གནང་ཟེར་ན། ཆབ་སྲིད་ཀྱི་གནད་དོན་གལ་ཆེ་ཁག་དང་། ད་ག་ནང་བཞིན་གཞོན་ནུ་ཚོགས་པའི་ལས་གཞི་འདྲ་མིན་ཡོད་པ་དེ་ཚོ་འབུར་འདོན་གནང་བྱས། དུས་ད་ལྟ་ཡིན་ན་ཡང་རང་བཙན་དུས་དེབ་དེ་འདོན་སྤེལ་གནང་དང་གནང་བཞིན་པ་འདུག་བྱས་ནས་རེད་འདུག་དེ་ནས་སྤྱི་ལོ་1979ལོ་ལ་ཡ་ཨ་ནི་ས་གནས་ལྡི་ལི་ནས་མ་འཇོག་དྲང་ཐིག་ཞེས་པའི་ཨ་ནི་གསར་ཤོག་དུས་དེབ་ཅིག་ཟླ་རེའི་དུས་དེབ་ཞིག་འདུག་བྱས་ནས་འདོན་སྤེལ་གནང་བཞག་དེ་ཨ་ནི་ལོ་བཞིའི་རིང་འདོན་སྤེལ་གནང་བྱས་ཨ་ནི་མཚམས་ཆད་པ་བྱས་དེ་འདྲ་རེད་འདུག་ད་ག་ནང་བཞིན་སྤྱི་ལོ་1986ལོ་ལ་ཡ་བཞུགས་སྒར་བོད་རིགས་གཞོན་ནུའི་ས་གནས་རྒྱུན་ལས་ནས་ཡང་ཟླ་རེའི་གསར་འཕྲིན་རྡ་སའི་ཕོ་ཉ་ཟེར་དེ་འདུག་བྱས་ནས་འགྲེམས་སྤེལ་གནང་འདུག་གསར་འཕྲིན་དེའི་ནང་ལ་ཡ་གཞོན་ནུའི་ལྷན་ཚོགས་ཀྱི་ཨ་ནི་གནས་ཚུལ་ཙམ་མ་ཡིན་པ་བཙན་བྱོལ་བོད་མིའི་ཨ་ནི་གནས་སྟངས་དང་གཞུང་གི་མཛད་ཕྱོགས་ཁག་དཔྱད་ཞིབ་གནང་བྱས་འདུག་བྱས་ནས་འདོན་སྤེལ་གནང་བཞག་དེ་ནས་སྤྱི་ལོ་1990ཐམ་པའི་ལོ་ལ་ཡ་ཨ་ནི་རྡ་སར་དུས་དེབ་དེ་ཐོག་མར་འདུག་བྱས་ནས་འདོན་སྤེལ་གནང་བཞག་ད་ཐོག་མར་འདོན་སྤེལ་གནང་མཁན་གྱི་ནང་ལོགས་ལ་ཡ་ཨ་ནི་རྩོམ་སྒྲིག་པའི་ནང་ལ་གཙོ་ཆེ་ཤོས་ཨ་ནི་མཁན་པོ་བཀྲ་ཤིས་ཚེ་རིང་ལགས་སོགས་ཁོ་རང་ཚོ་མི་སྒེར་ཁག་ཅིག་གིས་ལོ་རེའི་ནང་ལ་ཐེངས་གཉིས་རེ་འདོན་སྤེལ་གནང་བ་བྱས་འདུག་བྱས་ནས་རེད་འདུག་རྡ་སར་དུས་དེབ་འདི་ཨ་ནི་སྤྱིའི་འདོན་ཐེངས་བརྒྱད་པ་ནས་ཁོ་རང་ཚོས་མཚམས་འཇོག་གནང་བྱས་ཏེ་དེང་སང་འདོན་གྱི་མེད་པ་བྱས་དེ་འདྲ་རེད་འདུག་དེ་ནས་སྤྱི་ལོ་1993ལོ་ལ་ཡ་ཨ་ནི་དམངས་གཙོ་གསར་ཤོག་དེ་ཐོག་མ་ཨ་ནི་འདུག་བྱས་ནས་འགྲེམས་སྤེལ་དང་པར་སྐྲུན་འདུག་བྱས་གནང་རེད། དེ་སྔོན་ལ་ཡ་སྤྱི་ལོ་1990ཐམ་པ་སྤྱི་ཟླ་6པའི་ཚེས་15ཉིན་ལ་ཡ་བསྟན་འཛིན་མགོན་པོ་དང་པད་མ་འབུམ། ཚེ་དཔག་རིག་འཛིན་ལགས། ད་ག་ནང་བཞིན་གྱི་ཨ་ནི་རྡོ་རྗེ་ཚེ་བརྟན་སོགས་ནས་འདོན་སྤེལ་གནང་བཞིན་པའི་དམངས་གཙོ་ཞེས་པའི་གསར་ཤོག་ཅིག་ཡོད་རེད། བྱས་ཙང་འདི་ཨ་ནི་ཨ་མྱེས་རྨ་ཆེན་ལ་ཡ་རྩིས་སྤྲོད་གནང་བྱས། ཨ་ནི་ཨ་མྱེས་རྨ་ཆེན་ངོས་ནས་ཨ་ནི་དམངས་གཙོ་གསར་ཤོག་དེ་གྲ་རྒྱས་ཕུན་སུམ་ཚོགས་པ་ཞིག་བཟོས་གནང་བྱས། ཨ་ནི་སྤྱི་ལོ་1993ལོ་ནས་ཨ་ནི་འདོན་སྤེལ་གནང་། ཨ་ནི་དེ་ཟླ་བ་གཅིག་གི་ནང་ལ་ཐེངས་མ་གཉིས་འདོན་སྤེལ་གནང་བྱས། ཨ་ནི་གསར་ཤོག་འདི་ལ་ཆ་བཞག་ན་ད་ལྟའི་བར་ལ་ཨ་ནི་གསར་ཤོག་ནང་ནས་ད་འཁྲུག་ཆ་དོད་ཤོས་དང་ཨ་ནི་འཆར་འགོད་ལེགས་ཤོས། ཨ་ནི་གནས་ཚུལ་ཕུན་སུམ་ཚོགས་ཤོས། ཨོ་དེ་འདྲ་བྱས་བྱས་དེ་ཁོ་རང་གསར་འགོད་ལྟ་ཡ་ལ་ཡིད་དབང་འཕྲོག་པ་དེ་འདྲ་ཅིག་བྱུང་བ་ང་རང་ངོས་ནས་འདུག་བྱས་ནས་ངོས་འཛིན་ཞུ་གི་ཡོད། དམངས་གཙོ་གསར་ཤོག་གི་ད་རྩོམ་སྒྲིག་པ་གཙོ་བོ་དེ་ཨ་ནི་འཇམ་དབྱངས་ནོར་བུ་ལགས་དང་ཨ་ནི་བཀྲ་ཤིས་ཚེ་རིང་ལགས། ལྷ་བཟང་ཚེ་རིང་ལགས། པད་མ་འབུམ་ལགས། མགོན་པོ་སོགས་ཁོ་རང་ཚོ་མི་ཁག་ཅིག་ཁོ་རང་རྣམ་པ་མི་སྒེར་པ་ཁག་ཅིག་གིས་ཨ་ནི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་རྩོམ་སྒྲིག་ཁང་གི་ངོས་ནས་འདུག་བྱས་ནས་འདོན་སྤེལ་གནང་། ཨ་ནི་སྤྱི་ལོ་1996ལོ་ལ་ཨ་ནི་འདུག་བྱས་ནས་མཚམས་འཇོག་གནང་བཞག་བྱས་ཙང་ད་སྤྱི་ལོ་1990གྲངས་ཀྱི་མཇུག་ལ་ཨ་ནི་གསར་ཤོག་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། དེ་ཚོ་ད་ངོ་སྤྲོད་ཞུས་ན་ཨ་ནི་རྦད་དེ་མང་པོ་ཞེ་པོ་ཅིག་དགོས་ཡ་རེད། བྱས་ཙང་ངོ་སྤྲོད་ཞུ་མི་དགོས་བྱས། གཙོ་ཆེ་ཞིག་འདི་འདྲ་ཅིག་ཐོན་ཡོད་རེད། གཉན་ཆེན་ཐང་ལྷ། བོད་ཀྱི་དུས་བབ། བོད་ཀྱི་བང་ཆེན་ཟེར་ནས་བང་ཆེན་དང་དུས་བབ་ནི་ད་ལྟ་ཡང་ཐོན་བཞིན་པ་རེད། དེ་མིན་གྱི་མཐོ་སྒང་གི་རྒྱབ་མདུན་དང་བྱས་ནས་ད་2000ལོ་དང་2000ཡས་མས་ལ་རྦད་དེ་བོད་ཡིག་ཐོག་ལ་གསར་ཤོག་དངོས་གནས་ཧ་ལས་པའི་མང་པོ་ཐོན་ཡོད་རེད། ད་ད་ལྟའི་ཆ་ལ་མང་ཆེ་ཅིག་འདུག་བྱས་མཚམས་ཆད་བཞག་བྱས་དེ་འདྲ་རེད་འདུག་ད་དེ་ཚོ་ཚང་མ་ངོ་སྤྲོད་ཞུ་མི་དགོས་བྱས། བྱས་ཙང་ཐེངས་འདིར་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་བོད་པ་རང་གི་ཚགས་པར་ག་དུས་བཏོན་གནང་འདུག་འདི་ངོ་སྤྲོད་ཙམ་ཡིན། ངོ་སྤྲོད་མ་ཞུ་རྒྱས་པ་ཞུས་ཡིན་ན་མང་པོ་གོ་གི་འདུག་བྱས་ཙང་ཐོག་མར་ག་དུས་བཏོན་འདུག་ཕྱི་ལོ་1900ག་ཚོད་ལ་བཏོན་འདུག་ཨོ་དེ་འདྲ་ཡིན། ཨ་ནི་60ར་གྲངས་ནས་90གོ་གྲངས་བར་ཐོན་པའི་ཚགས་ཤོག་གལ་ཆེ་བ་ཁག་ཅིག་ངོ་སྤྲོད་ཞུས། ད་དུང་ཆད་ལྷག་མང་པོ་བྱུང་ཡོད་རེད། དགོངས་སེལ་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་དོན་ཚན་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།